ཡིན་ད། དང་པོ་རང་ཚང་མ་ངའི་རྗེས་ལ་ཀློག་ཨ། ཁ་སང་ངའི་ག་རེ་ལ་ཁ་སང་ལབ་རྒྱུ་དེ་ག་འདྲ་རེད་འདུག་ལྟ་ཨ། གོ་སོང་། གོ་སོང་། ཨོ། ཨ་ནི་མ་གི་གུ་མི། མ་གི་གུ་མི། མ་གི་གུ་མི། ར་གི་གུ་རི། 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 ཨོ། ཕ་ཞབས་ཀྱུ་ཕུ། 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 མ་འགྲེང་བུ་མེ། མ་འགྲེང་བུ་མེ། ཁ་ན་རོ་ཁོ། ཁ་ན་རོ་ཁོ། མ་ན་རོ། མ་ན་རོ་མོ། མ་ན་རོ་མོ། ཐ་ན་རོ་ཐོ། ཐ་ན་རོ་ཐོ། ཞ་ན་རོ་ཞོ། ཞ་ན་རོ་ཞོ། ས་ན་རོ་སོ། ས་ན་རོ་སོ། ཚང་མས་ཀྱིས་མཐོང་གི་འདུག་ཨ། མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་མ་གི་གུ་མི། མ་གི་གུ་མི། ར་གི་གུ་རི། ར་གི་གུ་རི། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཁ་ན་རོ་ཁོ། ཁ་ན་རོ་ཁོ། མ་ན་རོ་མོ། མ་ན་རོ་མོ། ཐ་ན་རོ་ཐོ། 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 ཞ་ན་རོ་ཞོ། ཞ་ན་རོ་ཞོ། ས་ན་རོ་སོ། ས་ན་རོ་སོ། མ་གི་གུ་མི། མ་གི་གུ་མི། ར་གི་གུ་རི། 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 ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཁ་ན་རོ་ཁོ། ཁ་ན་རོ་ཁོ། མ་ན་རོ་མོ། མ་ན་རོ་མོ། ཐ་ན་རོ་ཐོ། ཞ་ན་རོ་ཞོ། ཞ་ན་རོ་ཞོ། ས་ན་རོ་སོ། ས་ན་རོ་སོ། ཡང་བསྐྱར་འགོ་ནས་ཡིན་ད། ཡང་བསྐྱར་འགོ་ནས་ཀློག་གི་ཡིན་ད། མ་གི་གུ་མི། མ་གི་གུ་མི། ར་གི་གུ་རི། ར་གི་གུ་རི། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཁ་ན་རོ་ཁོ། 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 མ་ན་རོ་མོ། མ་ན་རོ་མོ། ཐ་ན་རོ་ཐོ། ཁ་ན་རོ་ཐོ། ཁ་ན་རོ་མ་རེད་ད། ཁ་ན་རོ་མ་རེད་ད། ཐ་ན་རོ་ཐོ། ཐ་ན་རོ་ཐོ། ཞ་ན་རོ་ཞོ། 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 ས་ན་རོ་སོ། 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 འདོད་ཆུ་རེད་ད། འདོད་ཆུ། ས་ན་རོ་སོ། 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 མ་གི་གུ་མི། མ་གི་གུ་མི། ར་གི་གུ་རི། ར་གི་གུ་རི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཁ་ན་རོ་ཁོ། ཁ་ན་རོ་ཁོ། མ་ན་རོ་མོ། མ་ན་རོ་མོ། ཐ་ན་རོ་ཐོ། ཐ་ན་རོ་ཐོ། ཞ་ན་རོ་ཞོ། ཞ་ན་རོ་ཞོ། ས་ན་རོ་སོ། ས་ན་རོ་སོ། ད་འགྲིག་ད་དེ། ད་ཏིས་ཏེ་ད་གཅིག་གཅིག་ང་ཚོ་ཀློག་བཅུག་ཡིན། ད་ཏིས་ཏེ་ངའི་མིང་བོས་ཡོད་ར་ཤོག་ཨ། ད་གཞན་པ་ཚང་མ་སྐད་སད་ཨ། གཞན་པ་ཚང་མ་སྐད་སད་ད། ཝ་ཡ་རྒན་ལགས། ཨོ་ཡ་དཔེ་ཁ་སྙན་པོ་རེད་ད་དེ། འཛིན་གྲྭ་འདི་ཁ་སྙན་པོ་ཡོད་རེད་ད། སྐད་ལམ་སང་སེ་རེད་དེ། སྐད་སེ་ཨ། ཨོ་ཡ། སྐད་སེ་ཨ། ཨོ་ཡ། ཡ་རྗེ་སྒྲོལ་མ་སྐད་སེ་ཞིག་ལ། སྐད་སེ་ཨ། ཨོ་ཡ། ཨོ་ཡ་ད་དཔེ་ཡག་པོ། ད་དང་པོ་གློག་བརྙན་དེ་འདི་ཡིན་ད། བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས། བསྟན་འཛིན་མེ་ཏོག་ལགས། བསྟན་འཛིན་མེ་ཏོག་ལགས། ལགས། བསྟན་འཛིན་མེ་ཏོག་འདི་ཀློག་ཤེས་ཀྱི་འདུག་པས། འདི་ཀློག་ད། མ་ག་ག་མི། འདི། འདི། འདི་ག་རེ། ར། ར་གི་གུ། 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 འདི་ག་རེ། བ་ཞབས་ཀྱུ། འདི་ག་རེ། བ་ཞབས་ཀྱུ་བུ། འདི། འདི། མ། མ་འགྲེང་བུ་མེ། ཨོ་འདི། ཁ་ན་རོ། ཁ་ན་རོ། ཁ་ན་རོ་ཁོ། ཨོ་འདི། མ་ན་རོ། མ་ན་རོ་མོ། ཨོ་ཡ་འདི། ཐ། འདི། ཞབས་ཀྱུ། ཐ་ན་རོ་ཐོ། ཐ་ན་རོ། ཐོ། ཨོ་འདི། ཞ་ན་རོ། ཞ་ན་རོ་ཞོ། ཨོ་འདི། ཏ། ཏ་ན་རོ་ཏོ། ཨོ་ཕྱག་བརྡབས་ཤིག་ཕྲུ་གུ་ཚང་མ་ཕྱག་བརྡབས་ཤིག་ཕྱག་བརྡབས་ཨ། ཕྲུ་གུ་ཚང་མ་ཕྱག་བརྡབས་ཤིག་ཡག་པོ་ཀློག་སོང་ཨ། ཨོ་ད་བསྟན་འཛིན་མེ་ཏོག་སེ་ཨ། ཡག་པོ་ཀློག་གནང་སོང་ཨ། བསྟན་འཛིན་མེ་ཏོག་སེ་ཤིག་སྐད་དེ་སེ་ཨ། ད་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་ག་པར་འདུག་ག་པར་འདུག་བསྟན་འཛིན་དབྱངས་སྒྲོན། ཨོ་ད་བསྟན་འཛིན་དབྱངས་སྒྲོན་ད། ཡ་གཅིག་གཉིས་གསུམ། མ་གི་གུ་མི། ཨོ། མི། ར་ཞབས་ཀྱུ། ར་ཞབས་ཀྱུ་རེད་དེ་བས་ཀྱི་ལ། ཨོ་ར་གི་གུ་རི། ཨ་ནི་འདི། བ་ཞབས་ཀྱུ་བུ། ཨོ་ཡ་འདི། མ་འགྲེང་བུ་མེ། ཨོ་འདི། ཁ་ན་རོ་ཁོ། འདི། མ་ན་རོ་མོ། འདི། ཐ་ན་རོ་ཐོ། འདི། ཞ་ན་རོ། ཞ་ན་རོ་ཞོ། ཨོ་འདི། ས་ན་རོ་སོ། དཔེ་ཡག་པོ་དཔེ་ཡག་པོ། ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་དཔེ་ཡག་པོ། ཨོ་ཡ་ད་འདི་རྗེས་ལ་འདི་ད་བཟང་པོ་ནོར་འཛིན་ད། བཟང་པོ་ནོར་འཛིན་ཡོད་པས། བཟང་པོ་ནོར་འཛིན་འདུག་པས། བུ་མོ་བཟང་། ཨོ་ད་བཟང་པོ་ནོར་འཛིན་ཡིན་ད་ལོ། བཟང་པོ་ནོར་འཛིན་ཡ། དང་པོ་འདི་ཀློག་ཤིག་མ་ན་རོ་མོ། མ་ན་རོ་རེད་འདུག་པས། མ་གི་གུ་མི། ཨོ་ཡ། གཉིས་པ་འདི། ར་གི་གུ་རི། འདི་གསུམ་པ་འདི། བ་ཞབས་ཀྱུ། བ་ཞབས་ཀྱུ་བུ། འདི་བཞི་པ་འདི། བཞི་པ་འདི། མ་འགྲེང་བུ་མེ། ཨོ་ལྔ་པ་འདི། ཁ་ན་རོ་ཁོ། ཨོ་དྲུག་པ་འདི། མ་ན་རོ་མོ། ཨོ་བདུན་པ་འདི། ཞ་ན་རོ་ཞོ། ཞ་ན་རོ་རེད་འདུག་པས། བདུན་པ་འདི་ཞ་ན་རོ་ཞོ་རེད་དེ། ཐ་ན་རོ་ཐོ། ཨ་ནི་བརྒྱད་པ་འདི། ཞ་ན་རོ་ཞོ། དགུ་པ་འདི། ས་ན་རོ་སོ། དཔེ་ཡག་པོ་དཔེ་ཡག་པོ། ཧང་སང་ཡག་པོ་ཀློག་སོང་། དཔེ་ཡག་པོ། ཕྱག་བརྡབས་ཤིག་ཕྲུ་གུ་ཚང་མ་ཕྱག་བརྡབས་ཤིག་ཕྱག་བརྡབས་ཨ་ཕྲུ་གུ་ཚང་མ། ད་བསྟན་འཛིན་དབྱངས་སྐྱིད་འདུག་པས། བསྟན་འཛིན་དབྱངས་སྐྱིད་འདུག་པས། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ལགས། བསྟན་འཛིན་དབྱངས་སྐྱིད་ད་འདི་ཀློག་ཤིག་ལ་འདི་ཀློག་ད། མ་གི་གུ། མི། ཨོ་འདི། ར་གི་གུ་རི། ཨོ་འདི། བ་ཞབས་ཀྱུ་བུ། ཨོ་འདི། མ་འགྲེང་བུ་མེ། ཨོ་འདི། ཁ། ཁ་ན་རོ་ཁོ། ཨོ་འདི། མ་ན་རོ། མ་ན་རོ་མོ། ཨོ་འདི། འདི་ཐ་རེད་ད་ཐ། ཐ། ཨོ་ཨ་ནི། ཐ། ཐ་རེད། ཨ་ནི་ག་འདྲ་ཀློག་རེད། ཐ་ན་རོ། ཐ་ན་རོ། ཐོ། ཐ་ན་རོ་ཐོ། ཨོ་འདི། ཞ་ན་རོ། ཞ་ན་རོ་ཞོ། ཨོ་འདི། ས་རེད། འདི་ས་རེད་བ། ག་འདྲ་ཀློག་རེད། སོ། ས་ན་རོ། ས་ན་རོ་སོ། ཨོ་སོ། དཔེ་ཡག་པོ། ཕྱག་བརྡབ་ཕྱག་དེ་སྤུ་གུ་ཚང་མ་ཕྱག་བརྡབ། སྤུ་གུ་གཅིག་ལ་གཅིག་ཡག་ག་འདུག་ད་ད། དེང་སང་སྤུ་གུ་གཅིག་ལ་གཅིག་ཡག་ག་འདུག་ད། དེང་སང་། དེང་སང་སྤུ་གུ་བརླག་ཁེལ་གྱི་མི་འདུག་ཨ་ནི་འདི་ཡིན་ད། ཡ་བརྒྱའི་སྒྲོལ་མ་ཡིན་ད། ཡ་བརྒྱའི་སྒྲོལ་མ་ཡིན་ད། ཡ་བརྒྱའི་སྒྲོལ་མ་འདུག་པས། ཡ་བརྒྱའི་སྒྲོལ་མ། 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 ལ། ཨོ་ཡ་བརྒྱའི་སྒྲོལ་མ་འདི་ཀློག་ད། གཅིག་གཉིས་གསུམ། མ་གི་གུ་མི། ཨོ་ཡ་འདི་གཅིག་བྱས་འདི། ར་གི་གུ་རི། འདི། པ་ཞབས་ཀྱུ་པོ། འདི། མ་འགྲེང་བུ་མེ། འདི། ཁ་ན་རོ་ཁོ། འདི། མ་ན་རོ་མོ། འདི། ཐ་ན་རོ་ཐོ། འདི། ཞ་ན་རོ་ཞོ། འདི། ས་ན་རོ་སོ། ཨ་མ་མ། ཡག་ག་ཅིག་ཀློག་འདུག་དཀོན་མཆོག་གསུམ། དེང་སང་ཡག་ག་ཅིག་ཀློག་འདུག་ད་འདི་ནི་མ་མུ་མཐུད་ནས་སྤུ་གུ་ཚང་མ་འདི་འདྲའི་འདྲ་བོ་ཀློག་ཐུབ་ན་ད་ག་འདྲའི་ཡག་པོ་འདུག་ར། ད་གང་ནས་སྤུ་གུ་ཚང་མ་ཡག་པོ་ཀློག་སོང་། ད་དེ་ཡིན་ད་བསྟན་འཛིན་དབང་མོ་འདུག་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་ལ་འདུག་པས། བསྟན་འཛིན་དབང་མོ། རྒན་ལགས་ནི་འདི་ལ་ཡོད་རྒན་ལགས། འདི་ཀློག་ད། བསྟན་འཛིན་དབང་མོ་དང་པོ་འདི་ཀློག་ད། ཡ་ཡ་རྒན་ལགས། མ་གི་གུ་མི། ཨོ་ཡ་འགྲིག་སོང་། ར་གི་གུ་རི། འགྲིག་སོང་། པ་ཞབས་ཀྱུ་པུ། ཨོ་འགྲིག་སོང་། མ་འགྲེང་བུ་མེ། འགྲིག་སོང་། ཁ་ན་རོ་ཁོ། འགྲིག་སོང་། མ་ན་རོ་མོ། འགྲིག་སོང་། ཐ་ན་རོ་ཐོ། འགྲིག་སོང་། ཞ་ན་རོ་ཞོ། འགྲིག་སོང་། ས་ན་རོ་སོ། ཨ་མ་མ། ཡར་རྒྱས་འགྲོ་འདུག་ད། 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 དཔེ་ཡག་པོ། ཕྱག་བརྡབ་ཕྱག་བརྡབ། སྔོན་མ་འདི་འདྲའི་ཀློག་གི་མི་འདུག་ད་ལྟ་ག་འདྲ་ཡག་པོ་ཀློག་འདུག་ད། ད་ཡིན་ད། དེ་དཔེ་ཡག་པོ་ཡར་རྒྱས་འགྲོ་འདུག་ཨ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས་ཀློག་ད། ད་བསྟན་འཛིན་དོན་གྲུབ་ད་ཡིན་པ་རེད་ཡ། ཀློག་ད། མ་གི་གུ་མི། ར་གི་གུ་རི། པ་ཞབས་ཀྱུ་པུ། ཨོ་ཡ། འདི། མ་འགྲེང་བུ་མེ། མ་གི་གུ་རེད་འདུག་པས། མ་འགྲེང་བུ་ལ་སོང་། མ་འགྲེང་བུ་ལ་སོང་། རྒན་ལགས་གོ་མ་སོང་། རྒན་ལགས་གོ་མ་སོང་། ཡང་བསྐྱར་ཡིན་ད། མ་འགྲེང་བུ་མེ། ཨོ་དཔེ་ཡག་པོ། ཁ་ན་རོ་ཁོ། ཨོ་འགྲིག། མ་ན་རོ་མོ། ཨོ་འགྲིག་སོང་། ཐ། ཨོ། ཐོ། ཨོ། ཤོ། ས། ཨོ། དེ་ཡང་བསྐྱར་ཀློག་ད། དེ་ཞ་དེ་ཡང་བསྐྱར་ཀློག་ད། ཞ་ན་རོ་ཞོ། ཨོ་ཡ་འདི། ས། ན་རོ་སོ། ཨ་མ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 ། ཕྱག་བརྡབ་ཕྱག་བརྡབ། སྤུ་གུ་ཚང་མ་ཅིག་འདི་འདྲ་སྤུ་གུ་དེ་ཡ་གཅིག་གཅིག་ཡག་འདུག་ཡ། ག་འདྲ་ཡིན་ན་དཀོན་མཆོག་གསུམ། ཡ་ད་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་དེ། དེ་རིང་བསྟན་འཛིན་མེ་ཏོག་དེ་ཡག་པོ་ཀློག་སོང་ད། དངོས་གནས་ཧོར་ཨ་ཡ་འདི་ད་བསོད་ནམས་ཆོས་འཛོམས་དེ། ལ། ཨོ་ཡ་བསོད་ནམས་ཆོས་འཛོམས་ཀློག་ད་ཡ། གཅིག་གཉིས་གསུམ། མ་གི་གུ་མི། དཔེ་ཡག་པོ་གསལ་པོ་དཔེ་འདུག་འགྲིག་སོང་། ཨོ་འགྲིག་སོང་། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། ཨོ་འགྲིག་སོང་། མ་འགྲེང་བུ་མེ། བ་ཞབས་ཀྱུ། ཁ་ན་རོ་ཁོ། མ་ན་རོ་མོ། ཨོ་འགྲིག་སོང་འགྲིག་སོང་། ཐ་ན་རོ་ཐོ། ཨོ་འགྲིག་སོང་། འདི། ཞ་ན་རོ་ཞོ། འདི། ཟ་ན་རོ་ཟོ། ཨ་མ་མ་མ། དཔེ་ཡག་པོ་ཀློག་དཔེ་ཡག་པོ་ཀློག་དཔེ་ཡག་པོ་ཀློག་ཚང་མ་གིས་ཡག་པོ་ཀློག་ད་འདི་ན་སྤུ་གུ་སླེབས་མེད་རྒྱུ་ཚོ་རེད་མ་གཏོགས་གཞན་པ་ཚང་མས་ཀྱི་རེད་བ། གཞན་པ་ཚང་མས་ཀྱི་དཔེ་ཡག་པོ་ཀློག་གནང་སོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་གིས་ཡག་པོ་དཔེ་ཤེས་ཤག་རེད་བ། ཨོ་ཡ་ད་འདི་ང་ཚོ་འདི། ཨོ་ད་ང་ཚོ་འདི་གཉིས་པ་འདི་འགྲོ་གིན་ད། ད་ལྟ་ཡག་པོ་ཤེས་ན་གཉིས་པ་འདི་འགྲོ་གི་ཡིན་ད། ཨོ་ཡ། ད་ང་འདི་ལབ་ཀྱི་ཡིན་ད། འདི་སློབ་ཀྱི་ཡིན་ད་ར། འདི་སློབ་ཀྱི་ཡིན་ད་ར། ཚང་མས་ཀྱི་སྐད་གསལ་ཨ། དང་པོ་སྐད་གསལ་ཨ། སྐད་གསལ་ཨ། བསྟན་འཛིན་དབྱངས་སྐྱིད་སྐད་གསལ་ཞིག་གྱིས་ལ། སྐད་གསལ་ཞིག་བསྟན་འཛིན་དབྱངས་སྐྱིད་སྐད་གསལ་ཞིག་ཡ་རྒྱ་སྒྲོལ་མ་སྐད་གསལ། ཨོ་ཡ། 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 བསྟན་འཛིན་དབྱངས་སྐྱིད་སྐད་གསལ། སྐད་གསལ་གྱིས་ལ་སྐད་གསལ། ཨོ་ཡ། དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ད་ཡིན་ད། ཙ་གི་གུ་ཙི། ཡག་པོ་ཉན་ཨ། ཡག་པོ་ཉན་ཨ། རྒན་ལགས་ཀློག་དུས་ཡག་པོ་ཉན་ཨ། ནི་འདི་རྗེས་ལ་ཁྱེད་རང་ཚོས་ཡག་པོ་ཅིག་ཀློག་ཐུབ་ཀྱི་རེད། ཡིན་ཀློག་དུས་ཡག་པོ་ཉན་ཨ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། མ་གི་གུ་མི། ག་ལེ་ག་ལེ་ཀློག་ཡིན་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། པ་གི་གུ་པི། པ་གི་གུ་པི། པི་པི། ས་གི་གུ་སི། ར། སི་ར། ས་གི་གུ་སི། ར། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། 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 ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། འ་ན་རོ་འོ། མ། འོ་མ། འ་ན་རོ་འོ། མ། འོ་མ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། བ་མོ། ཀློག་དུས་ཙམ་པ་བ་མོ་ལབ་ཡོད་ད། སྦྱོར་ཀློག་སྦྱོར་ཀློག་བྱེད་དུས་ཙམ་པ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། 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 བ་མོ་ལབ་ཡོད་མ་རེད་ད། བ་མོ། བ་མོ་ལབ་ཡོད་ད་ལོ། བ་མོ། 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 བ་མོ་ལབ་ཡོད་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། ས་གི་གུ་སི། ར། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཡུ་བ། འ་ན་རོ་འོ། མ། འོ་མ། འ་ན་རོ་འོ། མ། འོ་མ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། བ་མོ་ལབ་ཡོད་མ་རེད་ད། བ་མོ། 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 འོ་འདི་འདྲ་ལབ་ཡོད་ད། ད་ཡང་བསྐྱར་ཀུ་ནི་ཡིན་ད་ཡ། ཁྱེད་རང་ཚོ་ཁ་ནས་ཀློག་གི་ཀློག་གི་བྱས་ཤག་ལོ། ཁ་ནས་འདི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 ་བྱས་ནས་བསྡད་ཤག་རྒན་ལགས་དེ་མཐོང་གི་འདུག་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། ས་གི་གུ་སི། ར། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། འ་ འ་ན་རོ་འོ་མ། འོ་མ། ལ་ཕ་བཏགས་ཕ། མ་ན་རོ་མོ། བ་མོ། བ་མོ། ཨོ་ཡ། ད་ཚང་མ་སྐེ་པར་ཤི། ཨོ་ད། ནང་ཡ་ད། ད་འདི་སྟེ་ང་ད་ང་སྤུ་གུ་གཅིག་གཅིག་སྐད་བཏང་གི་ད། ད་ང་མཉམ་དུ་ཀློག་ཨ། ང་མཉམ་དུ་ཀློག་ཨ། ང་མཉམ་དུ་ཀློག་ཨ། ང་མཉམ་དུ་ག་འདྲ་ཀློག་གི་འདུག་ལྟ་གི་ད་ང་། ཨོ་ཡ། ང་མཉམ་དུ་ཀློག་ཡ་ད། ད་ང་མཉམ་དུ་ཀློག་ཡ་ད། ང་མཉམ་དུ་ག་འདྲ་ཀློག་གི་འདུག་ལྟ་གི་ད། ཨོ་ཡ། ཨོ་ཡ། ཙ་གི་གུ་ཙི། ཙ་གི་གུ་ཙི། ཨོ་ཀི་ལ། རེད། ཀི་ལ་ཀི་ལ་ཀི་ལ་གི་ཀི་ལ་གི་ཀི་ལ་གི། མ་རེད་མ་རེད། ཏིས་ཉན་ཨ། ཀི་ལ་གི་ཚང་མ་ཀློག་ཚར་ན་ཨ་ནི་ཁྱེད་རང་ཚོ་ཀློག་ཡ་ད། གཞན་པ་ཀློག་ཡ་མ་རེད། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ད་ཀློག་ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི་ལ་ད། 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 ཙི་ཙི། ཙི་ཙི་ལ་ད། ཨོ་ད་ཡིན་ད། ཞ་གི་གུ་ཞི། ཨོ་ད་ཁྱེད་རང་ཚོ་དེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཚང་མ་ཤེས་ཀྱི་ཡོད་ར། ད་ལྟ་སྒྲ་གདངས་དེ་ག་བ་ལ་སྦྱར་ཡོད་ལབ་ན། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལ་སྦྱར་བཞག་ཡོད་རེད་ད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། ས་གི་གུ་སི། ར། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཡུ་བ། ད་དེ་ང་ཚོས་ཀློག་དུས་ཙམ་པ་ཁ་ནས་ཀློག་དུས་ཙམ་པ་ག་འདྲ་ཀློག་རེད། ཡུ་བ་ལབ་ད། ཡུ་བ། ཡུ་བ་འདི་ལབ་མ་ད། ཡུ་བ། ཨོ། འ་ན་རོ་འོ། འ་ན་རོ་འོ། མ། འོ་མ། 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 ཚིག་གཉིས་མཉམ་དུ་སྦྱར་དགོས་ད། འོ་མ་ལབ་མ་ད། འོ་མ། འོ་མ། ད་འདི་ཡིན་ད། ད་འདི་ཡིན་ད་ལོ། འདི་ཡིན་ད། ལ་ཕ་བཏགས་ཕ། ལ་ཕ་བཏགས་ཕ། མ་ན་རོ་མོ། མ་ན་རོ་མོ། བ་མོ། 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 ཨོ་བ་མོ། སྤུ་གུ་ཚོ་ཡག་ག་ཞིག་འདུག་ཡག་ག་ཞིག་འདུག་ཡག་ག་ཞིག་འདུག་ད་ང་མཉམ་དུ་ཀློག་གི་ཡིན་ད། ཙི་ཙི། ཙི་ཙི། ཞི་མི། ཞི་མི། པི་པི། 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 སི་ར། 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 ལུ་གུ། ལུ་གུ། ཀུ་ཤུ། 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 ཡུར་བ། ཡུར་བ། འོ་མ། འོ་མ། བ་མོ། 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 ཨོ་ཡ། ཨོ་ཡ། ཚང་མ་མཐོང་གི་འདུག་མཐོང་གི་འདུག་ན། ད་མཐོང་གི་འདུག་ན་ཨ་འདྲ་ཡིན་ད་དེ། མཐོང་གི་འདུག་ཨ། མཐོང་གི་འདུག་ཨ། མཐོང་གི་འདུག་ན་འདི་ཡིན་ད་དེ། འདི་ཀློག་ཡིན་ད་ག་རེ་ཟ། འདི་ནི་ཏིས་ད་ངས་མིང་སྐད་བཏང་གི་ད་ཏིས་དེ་ཨ། མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨོ་ད་ཏིས་དེ་ཨ་ད་མཐོང་གི་འདུག་མཐོང་གི་འདུག་ད་མཐོང་གི་འདུག་མཐོང་གི་འདུག་ཨོ་ཡ་ཨོ་ཡ། ད་ཏིས་དེ་ལ་དེ་ཡིན་ད། སུ་སྐད་བཏང་དགོས་འདུག་ཟེར་ན། སུ་སྐད་བཏང་དགོས་འདུག་ཟེར་ན། ཏིས་དེ་ཨ་སྐར་མ་གཅིག་དེ་ཨ། སྐར་མ་གཅིག་དེ་ཨ། སུ་སྐད་བཏང་དགོས་འདུག་ལབ་ན། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ལགས། བསྟན་འཛིན་མེ་ཏོག་ལགས། བསྟན་འཛིན་མེ་ཏོག་མཛེས་མ་ལགས། ཧའི། ཨོ། བསྟན་འཛིན་མེ་ཏོག་མཛེས་མ་ལགས་འདི་ཀློག་ད་ཡ། འདི་ཀློག་ཤེས་ཀྱི་དེ་ཡ་ཡ་ད་གིན་ཡག་པོ་དཔེ་ཀློག་སོང་ད། ཏིས་ད་ཁག་པོ་ཡོད་རེད་ཡང་ངས་འདི་ཧ། ཙ་གི་གུ། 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 ཙ་གི་གུ་ཙི། ལ་ད་ལ་ད། ཙ་གི་གུ་ཙི་ལ་ད། ག་འགྲོ་སོང་། ཙ་གི་གུ་ཙི་ལ་ད། ག་འགྲོ་སོང་། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ག་འགྲོ་སོང་། བསྟན་འཛིན་མེ་ཏོག་ཡོད་པས། ཡོད་པས། ཡོད། བསྟན་འཛིན་མེ་ཏོག་ཡ་འདི་ཀློག་ད་འདི་ཀློག་ད་ཀློག་ཤེས་ཀྱི་འདུག་ཙ་གི་གུ། ཙ་གི་གུ་ཙི། ཨོ་ཨ་ནི་འདི། ཙ་གི་གུ། ཙི། མཉམ་དུ་བསྡོམས་ན། ཙི། མཉམ་དུ་བསྡོམས་ན། མཉམ་དུ་བསྡོམས་ན། ཙི་ཙི། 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 འདི་འོ་འདི། ཞ་གི་གུ། ཞ་གི་གུ་ཞི། ཨོ་འདི། མ་ག་གུ་མི། ཨོ་ཨ་ནི་འདི་མཉམ་དུ་བསྡོམས་ན། ཞི་མི། ཞི་མི། ཡག་པོ་ཀློག་འདུག་ཡག་པོ་ཀློག་འདུག་འདི་ལ་འདི་རྒྱབ་ལོགས་ལ་ཕ་མ་ཡིན་མ་ཀློག་ཨ་ནི་མོ་རིག་པ་བཏང་ཡ་རག་གི་མི་འདུག་པ་གི་གུ་པི། ཨ་ནི། པ་གི་གུ་པི། ཨ་ནི་འདི་ག་རེ། པ་གི་གུ། པ་གི་གུ། པི། ཨ་ནི་པི་པི། པི་པི། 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 པི། པ་གི་གུ་པི། པ་གི་གུ་པི། ག་ཆགས། འདི་མཉམ་བསྡོམས་ན་ག་ཆགས་སོང་། པི་པི། བསྡོམས་ན། བསྡོམས་ན་ག་ཆགས་སོང་། པི་པི། ཆགས་མ་སོང་། པི་པི། ཨོ་ཡ། འདི་ས་གི་གུ། ས་གི་གུ། ས་གི་གུ། ས་གི་གུ་སི། ཨ་ནི་ར། ཝ་ཀ་བཏགས་ཀ། ར་ཀ་བཏགས་ཀ་ག་འདུག་ས་གི་གུ་སི་ར་སི་ར། ར་སི་ར། ཨོ་ཡ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ལུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ། ཤ་ཞབས་ཀྱུ་ཀུ་ཤུ། རེད་མ་རེད། ཀུ་ཤུ། ཨོ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ་ལ་ད། ཤ། ཤ། ཡ་ཞབས་ཀྱུ་ཡུ་ལ་འགྲིག་ན། ཡ་ཞབས་ཀྱུ་ཡུ། བ། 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 ཡུ་བ། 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 ཨ་ན་རོ། ཆ། ཨ་ན་རོ། ཨ་ན་རོ་ཡོ། ཨ་ན་རོ། ཨ་ན་རོ། མ། མ། མ་གི་གུ་ག་འདུག་མ། མ་ལས་ར། འོ་མ། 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 ལ་བ་བཏགས་ལྦ། ལ་བ་བཏགས་ལྦ། མ་ན་རོ་མོ། མ་ན་རོ་མོ། བ་མོ། ལ་མོ། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ། ཕྱག་འདར་ཕྱག་འདར། འབད་བརྩོན་བྱེད་ད། འབད་བརྩོན་བྱེད་ད། ད་ཡར་རྒྱས་འགྲོ་གི་རེད་ད། དེ་རྗེས་ལ་འདི་ཡིན་ད། འདི་རྗེས་འདི་ཡིན་ད། བཟང་པོ་འདི་ཡིན་ད། ག་རེ་བཟང་པོ་ནོར་འཛིན་ཡིན་ད། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན་ཡོད་པས། བཟང་པོ་ནོར་འཛིན། བཟང་པོ་ནོར་འཛིན་ཡི་གེ། ཡི་གེ་མཐོང་འདུག་པས། མཐོང་གི་འདུག་ཡ་བཟང་པོ་ནོར་འཛིན་ཀློག་ཤེས་ཀྱི་འདུག་ལྟ་བ་དེ་ཀློག་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཨོ་ཡ། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཨོ་ཡ། པ་གི་གུ་པི། པ་གི་གུ་པི། པི་པི། ཨ་མ་མ། འདི། ས་གི་གུ་སི། ར། སི་ར། ཨོ་ཡ། ལ་ཞབས་ཀྱུ་ལུ། ཝ་ཞབས་ཀྱུ་ཝུ། ཁ་ཞབས་ཀྱུ་ཁུ་ལ། ཁ་ཞབས་ཀྱུ་ཁུ་ལ་ད། ཁ་ཞབས་ཀྱུ་ཁུ། ཨོ་ལུ་གུ་ར། ལུ་གུ། ཨོ། འདི། ཀ་ཞབས་ཀྱུ་ཀུ། ཨོ་འདི། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ་དཔེ་ཡག་པོ། འདི། ལ་ཞབས་ཀྱུ་ལུ། ཨོ་ཡ་ཞབས་ཀྱུ་ཡུ། འདི། བ། ཨོ་ཡུ་བ། ཡུ་བ། ཡུ་བ། ཨོ་དཔེ་ཡག་པོ། འ་ན་རོ། འ་ན་རོ་འོ། བ་ན་རོ་མོ། ག་འདུག་མ་ན་རོ། འ་ན་རོ། མ། འ་ན་རོ། མ། མ། འོ་མ། ལ་བ་བཏགས་ལྦ། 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 མ་ན་རོ་མོ། མོ། བ་མོ། བུ་མོ་མ་བཏགས་བ་མོ། བ་མོ། ཨོ་དཔེ་ཡག་པོ། ཕྱག་བརྡབ་ཕྱག་བརྡབ། ཁོ་ཚང་མ་ཕྱག་བརྡབ་ཤིག་ཁོ་གཉིས་ལ་ཕྱག་བརྡབ་ཤིག་ཨོ་ཁོ་གཉིས་ལ་ཕྱག་བརྡབ་པ། ཨོ་དཔེ་ཡག་པོ། ད་དེ་ནས་ཡིན་ད། ད་དེ་སྐད་བཏང་གི་ད། བསྟན་འཛིན་དེ་ཡིན་ད། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ག་འདུག་བསྟན་འཛིན་དབྱངས་སྐྱིད་ལགས་ཡོད་པས། བསྟན་འཛིན་དབྱངས་སྐྱིད་ལ་སྐད་བཏང་ཞིག་ལ་སྐད་བཏང་། ལ། བསྟན་འཛིན་དབྱངས་སྐྱིད། ཨོ་བསྟན་འཛིན་དབྱངས་སྐྱིད། ལ། བསྟན་འཛིན་དབྱངས་སྐྱིད་ཀློག་ཤེས་ཀྱི་རེད། ཀློག་ད། ཙ་གི་གུ། ཙ་གི་གུ་ཙི། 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 ཙི་ཙི། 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 ཨོ། ཞ་གི་གུ་ཞི། ཞ་གི་གུ་ཞི། འདི། མ་གི་གུ་མི། ཨོ། བསྡོམས་ན། མཉམ་དུ་བསྡོམས་ན། ཞི་མི་ལ་ད། ཞི་མི། ཨོ། འདི། འདི་པ་རེད་བ། གཉིས་ཀའི་པ་རེད་བ། འདི་གང་གཉིས་ཀའི་ག་རེ་རེད། གི་གུ་རེད་བ། ཨ་ནི་ག་འདྲ་ཀློག་རེད། པ་གི་གུ། པ་གི་གུ་པི། ཨ་ནི་འདི་འོ་འདི། པ་གི་གུ། པ་གི་གུ་པི། པི་པི། རེད་མ་རེད། དེ། དཔེ་ཡག་པོ། འདི་ས་རེད་བ། འདི་ར་རེད་བ། འདི་གང་འདི་ས། སའི་སྒང་ལ་ཡོད་རྒྱུ་འདི་གི་གུ་རེད་བ། ཨ་ནི་ག་འདྲ་ཀློག་ས་གི་གུ། ས་གི་གུ། ས་གི་གུ། ས་གི་གུ་སི། ས་གི་གུ་ས་གི་གུ་སི། ས་གི་གུ་སི། ཨ་ནི་ར། སི། ར། སི་ར། སི་ར། སི་ར་མ་རེད་ད། སི་ར་ལ་ད། སི་ར། སི་ར། ལ་ཞབས་ཀྱུ་ལུ། ཀུ། ཤ་ཞབས་ཀྱུ་ཀུ་ཤུ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ཨ་ནི་འདི། ཡུ་བ། ཁ་ཞབས་ཀྱུ། ཡུ་བ། འ་ན་རོ་འོ། མ། འོ་མ། སུ་རེད། ད་ལྟ་ཀློག་མཁན་འདི་སུ་རེད། ལ་ཞབས་ཀྱུ་ལུ། ལ་ ཞབས་ཀྱུ་ལུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ལུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཨོ་འདི་འདྲ་ཀློག་ཨོ་འདི་འདྲ་ཀློག་ཨོ་འདི་འདྲ་ཀློག་ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཨོ་ཟེ་ཨོ་འདུག་སེ་ཀློག་ད་ཨོ་འདུག་སེ། ཀུ་ཤུ། ཀུ་ཤུ། དཔེ་ཡག་པོ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། བ། ཡ་ཞབས་ཀྱུ་ཡུ། བ། བ། བ་ལ་ཡུ་བ། ཡུ་བ། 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 ཨོ་ཡ། འ་ན་རོ། འ་ན་རོ། མ། མ། འོ་མ། འོ་མ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། མ་ན་རོ་མོ། མ་ན་རོ། མོ། བ་མོ། མ་ན་རོ་མོ། ཨོ། ཕྲུ་གུ་གཞན་པ་ཚོ་དེ་ཁོང་ཚོ་ལ་བསླབ་དུས་ཙམ་པ་དོ་སྣང་བྱེད་དགོས་རེད་ད། ཨོ། ད་ང་ནི་འབྲེལ་བ་ཅི་ཡང་མེད་བསམ་བསྡད་ཡོད་མ་རེད་ད། ཧ་གོ་སོང་། ཨོ་ཡ། ད་འདི་རྗེས་ལ་ཡིན་ད། འདི་རྗེས་ལ་འདི་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན་འདུག་པས། ཨོ། བསྟན་འཛིན་དབྱངས་སྒྲོན་ཀློག་དང་ཀློག་དང་། ཙ་གི་གུ། ཙ་གི་གུ་ཙི། ཨོ། ཙ་གི་གུ་ཙི། ཙི། ཨོ། ཙི། ཨོ། ཙི་ནི། ས་གི་གུ་ཤི། མ་གི་གུ་མི། ཞི་མི། ཞ་གི་གུ། ཞ་གི་གུ། ཨོ། དཔེ་ཡག་པོ། པ་གི་གུ། པ་གི་གུ་པ་ལ་ད། ཨོ། པ་གི་གུ། པ་གི་གུ་པི། ཨོ། པི་པི། པི་པི། ཨོ། ས་གི་གུ། ས་གི་གུ་སི། སི། ར། ར་ལ་ད། སི་ར། ཨོ། སི་ར། སི་ར། ལ། སི་ར་ལ་ད། སི་ར་ལ་ད། སི་ར། ཨོ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ། ལ་ཞབས་ཀྱུ་ལུ། ཀ། ཀ་ཞབས་ཀྱུ་ཀུ། ལུ། ལུ་གུ་ལ་ད། ལུ་གུ། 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 ཀ་ཞབས་ཀྱུ་ཀུ། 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 ཤ་ཞབས་ཀྱུ། ཤ་ཞབས་ཀྱུ་ཤུ། ཀུ་ཤུ་ལ་ད། ཀུ་ཤུ། ཨོ་ཡ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། བ། བ། ཨ་ནི་ག་འདྲ་ཀློག་རེད། ཡུ་བ། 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 ཡུ་བ་ལ་ད། ཡུ་བ། ཨ་ན་རོ། ཨ་ན་རོ། མ། མ། འོ་མ། འོ་མ་རེད། ཨོ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། མ་ན་རོ། མ་ན་རོ་མོ། བ་མོ། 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 ཨ་མ། ད་སང་ཉིན་ལབ་ན་ད་ཤེས་ཡ་ཡིན་ཤག་རེད། སང་ཉིན་ལབ་ན་ད་ཤེས་ཡ་ཡིན་ཤག་རེད། ཕྲུ་གུ་ཚང་མས་ཤེས་ཡ་ཡིན་ཤག་རེད། ད་འདི་ནི་ཡིན་ད། བསྟན་འཛིན་འདི། ཨོ་ལགས་སོ། བསྟན་འཛིན་དོན་གྲུབ་ཡིན་ད། ད་བསྟན་འཛིན་དོན་གྲུབ་ཡིན། ཨའོ། རྒན་ལགས། ཨའོ། ང་ཚོ་སྐད་ག་རེད། ཨའོ། ག་རེ་གསུངས་པས། ང་ཚོ་སྐད་ག་རེད། སྐྱེས་སྐར་རེད། ཨོ། སྐྱེས་སྐར་རེད། ང་ཚོ། ཨོ། རྒན་ལགས་ཀྱིས་ཨེ་འདྲ་ལབ་ཀྱི་ལབ་ར། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བྱ་བ་ལམ་འགྲོ་ལབ་ཀྱི་འདུག་ལ་ལོ། ཨོ་ཡ། ལགས་སོ། ཐུགས་རྗེ་གནང་། ཨོ། ད་འདི་འདི་འདི་བསྟན་འཛིན་དོན་གྲུབ། ཨ་ཡ། བསྟན་འཛིན་དོན་གྲུབ། ད་བསྟན་འཛིན་དོན་གྲུབ་ཡིན་ད། ཙ་གི་གུ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཤ་གི་གུ་ཤི། མ་གི་གུ་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། ས་གི་གུ་སི། ར། སི་ར། ལ་གི་གུ་ལི། ལ་གི་གུ་རེད། ཨོ། ཨ་ནི་ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ས་དེ་རེད་དེ། ཞབས་ཀྱུ་ཀུ། འོ་མོ་ལ་ན་དེ་རེད་དེ། ཀུ་ཤུ། དེ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ཨ་ནི། ཡ་ཞབས་ཀྱུ་ཡུ། བ། བ། ཡུ་བ། ཡུ་བ། འ་ན་རོ། ཡུ་བ། འ་ན་རོ། འ་ན་རོ། འོ། མ། འོ་མ། དཔེ་ཡག་པོ། ལ་བ་བཏགས། ལ་བ་བཏགས་ལྦ། ལ་བ་བཏགས་ལྦ། བ་མོ་ལ་ད། བ་མོ་ལ་ད། བ་མོ། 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 ཨོ་ད་ཚང་མ་ད་ལྟ་གློག་བརྙན་ཚང་མ་ལ་མཉམ་དུ་ཚང་མ་ཕྱག་བརྡབ་ད། མཉམ་དུ་སུད་སི་ལོ་ཚང་མ་ཕྱག་བརྡབ་ད། མཉམ་དུ་ཚང་མ་ཕྱག་བརྡབ་ད། ཨོ་ཡ་ད་འདི་ནི་འདི་ཡིན་ད། འདི་ནི་འདི་སུས་ཀློག་མ་སོང་། ད་འདི་ནི་སུས་ཀློག་ཡོད་མ་རེད། སུས་ཀློག་མ་སོང་། སུས་ཀློག་ཡོད་མ་རེད། ཕྱག་བརྐྱངས་ད། སུས་ཀློག་མེད། ཨ་ལེ། བསྟན་འཛིན་འདི་ཡིན་ད་དེ་ག་རེ་ཟ། སུས་ཀློག་ཡོད་མ་རེད། ཕྱག་བརྐྱངས་ད། ཨོ། བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ཡིན་ད། ཨོ། བསོད་ནམས་ཆོས་འཛོམས་འདི་གཅིག་ལ་བསྟན་འཛིན་དབང་མོ། ཀློག་མ་རྙེད་སུ་ལག་པ་བརྐྱངས་མ་སོང་། ཁ་ལོ་ཚ་ཡིན། འདི་ལྟ་ཡ། བསྟན་འཛིན་དབང་མོ་འདི་ཀློག་ད། ཡིན་ད། འདི་ཀློག་ད། ཙ་གི་གུ། ཨོ། ཙ་གི་གུ་ཙི། ཙི། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། དཔེ་ཡག་པོ། འདི། ཞ་གི་གུ། ཞི། ཨོ། ཞ་གི་གུ་ཞི། ཨོ། མ་གི་གུ་མི། ཨོ། ཞི་མི། དཔེ་ཡག་པོ། འདི། པ། པ་གི་གུ་པི། ཨོ། པ་གི་གུ་པི། པི་པི། ཨོ་ཡ། འདི། འདི། ས་གི་གུ་སི། ར། སི་ར། ས་གི་གུ། སི་ར། འདི། འོ་འདི། ལ་ཞབས་ཀྱུ། ལ་ཞབས། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ། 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 གུ། ལུ་གུ། གུ། ཨོ་ཡ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ། ཨོ། ཤ་ཞབས་ཀྱུ། ཤ། ཤ་ཞབས་ཀྱུ། ཀྱུ། ཤུ། ཤ་ཞབས་ཀྱུ། ཤུ། ཤུ། ཀུ་ཤུ། ཀུ་ཤུ། ཡ་ཞབས་ཀྱུ། ཡ་ཞབས་ཀྱུ་ཡུ། ཡུ། བ། ཡུ་བ། བ། ཡུ་བ་ལ་ད། ཡུ་བ། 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 དཔེ་ཡག་དཔེ་ཡག་པོ། འདི། ར། ར་ན་རོ་རོ། ར་ན་རོ། འོ། འོ། ར་ན་རོ་རོ། མ། མ། འོ་མ། འོ་མ། རེད་རེད། ལ་བ་ད། ལ་བ་ད། ལ། ལ་བ་ད་བ། ལ་བ་ད་བ། འདི། མ་ན་རོ། མོ། ལ་མོ། བ་མོ། དཔེ་ཡག་པོ། ཕྱག་བརྡབ་ཕྱག་བརྡབ། ཕྲུ་གུ་ཚང་མ་ཕྱག་བརྡབ། ཕྲུ་གུ་ཚང་མ་ཕྱག་བརྡབ། དཔེ་ཡག་པོ་ཀློག་འདུག་ད། ད་ཡང་སང་ཉིན་ལམ་སང་ཤེས་ཡ་རེད་ཤག་ད་སང་ཉིན་དཔེ་ཡག་པོ་ཤེས་ཡ་ཤག་དེ་བསོད་ནམས་ཆོས་འཛོམས་ཀློག་ཀློག་ཟེར། བསོད་ནམས་ཆོས་འཛོམས། ཀློག་མ་སོང་། ཨོ་ད་བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས་ཡིན་ད། གཅིག་གཉིས་གསུམ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། བ་གི་གུ་བི། བ་གི་གུ་རེད། བ་རེད་པས་དེ། མ། མ་གི་གུ་མི། ཞི་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི། ཨོ་པི་པི། ཨ་ནི་འདི། ས་གི་གུ། ས་གི་གུ་སི། ར། སི་ར། ཡ་ཡ། ལ་ཞབས་ཀྱུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ཨོ་ཡ་ཨོ་ཡ། ལུ་གུ་ལ་འོ་ར། ལུ་གུ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། དེ། ཝ། བ་རེད་པས། བ་རེད་པས། ཡ། ཡ་ཞབས་ཀྱུ་ཡུ། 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 པ། བ། བ། ཡུ། བ། ཡུ་བ། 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 འ་ན་རོ། ཧ་ན་རོ་ཧོ། མ། འོ་མ། འོ་མ། འོ་ཡ། འདི། བ་མ། བ་ད་བ། མ་ན་རོ། བ། ལ་བ་ད་བ། བ་པ་ཏ་པ། བ་མ་རོ་མོ། མ་ན་རོ། འདི་བ་མོ། བ་མོ། བ་མོ། བ་མོ་ལ་ད། བ་མོ། དཔེ་ཡག་པོ། དཔེ་ཡག་པོ། ཆ་ད་ཆ་ད། སྤུ་ཚང་མ་དཔེ་ཡག་པོ་ཀློག་འདུག་ཡ། སྤུ་ཚང་མ་དཔེ། བཟང་པོ་ནོར་འཛིན་ཀློག་ཚར་བས། རྒན་ལགས་ང་ཀློག་མེད། ཨ་ལེ་ཡ་ཅི་སྒྲོལ་མ་ཀློག་རྒྱུ་རེད། ཨ་ལེ་དགོངས་དག་དགོངས་དག་གི། ཡ་ཡ་ཅི་སྒྲོལ་མ་ཀློག་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་ན་རོ་ཞོ། ཞ་ན་རོ་རེད་འདུག་པས། ཞ་གི་གུ་ཞི། མ་གི་གུ་མི། འགྲིག་སོང་། ཞི་མི། འགྲིག་སོང་། པ་གི་གུ་པི། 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 པི་པི། པི་པི། འདི། ས་ས་གི་གུ་སི། ལ། སི་ལ། དཔེ་ཡག་པོ། ལ་ཞབས་ཀྱུ། ལ་ཞབས་ཀྱུ། ལ་ཞབས་ཀྱུ་ལུ། ཨ་ནི་ག་ཞབས་ཀྱུ་གུ། ལུ་གུ། དཔེ་ཡག་པོ། འདི་རྗེས་ལ། ཀ་ཀ་ཞབས་ཀྱུ་ཀྱུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀྱུ། ཀུ་ཤུ། ཀུ་ཤུ། འདི། འདི། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཨོ་ཡ། འདི། ག་ན་རོ་གོ། མ། གོ་མ། འདི། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། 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 དཔེ་ཡག་པོ། ད་སློབ་ཕྲུག་ཚོ་དེ་རིང་དུས་ཚོད་འདི་རྫོགས་སོང་བ། ཨ་ནི་ང་ཚོ་སང་ཉིན་མཇལ་ཡོང་། ཨ་ནི་དེ་སྤུ་ཚང་མས་ཀྱི་དཔེ་ཡག་པོ་ཀློག་གི་འདུག་ཨ་ནི་སང་ཉིན་ངེད་ཀྱི་འདི་ནང་དོན་འགྲེལ་བཤད་རྒྱབ། ཡང་བསྐྱར་འགོ་ནས་འདི་ཡག་པོ་བྱས་ནས་བསླབ་ཡ་ཡིན། ཨ་ནི་ཚང་མས་ཀྱི་ཡག་པོ་སྦྱངས་ནས་ཤོག་ཨ། ཧ་གོ་སོང་། ཡ་ཡ། ཚང་མ་ལ་གཟིམ་འཇག་གནང་། གཟིམ་འཇག་གནང་། ཨོ་རྒན་ལགས་ཐུགས་རྗེ་ཆེ། རྒན་ལགས། ལགས་སོ་ལགས་སོ། ཨོ་འདི་ཡི་གེ་འདི་ཝ་ཊི་སི་ཨེཕ་ལ་བཏང་རོགས་བྱེད་དང་སྐུ་མཁྱེན། ཨོ་ཡ། ངས་ད་ལྟ་པར་རྒྱབ་བཏང་གོ་ད་ལྟ་རང་། ཡ་ཡ། སྤུ་ཚང་མ་ངས་ཝ་ཊི་སི་ཨེཕ་ནང་ལ་བཏང་གོ་སྤུ་ཚང་མ་སྦྱང་ཨ། ཨོ་ཡ། གཟིམ་འཇག་གནང་གོ་ཨོ་ཨོ། ལ་ད་ལ་ད། ལ་ད། བཟང་པོ་ནོར་འཛིན་ཐོག་ཐོག་དེ་ང་ལ་ཞུ་ཡིན་པས། ཞུ་ཡིན་ཟེར་ད། ཨ་ལེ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 ། ཐོག་དེ་ག་རེ་བྱས་ཡིན་དེ་མོ་ཁ་པར་ལ་ཞུ་ཡིན་པས། ཁ་པར་ཞུ་གི་མེད། ཨ་ནི་ཆགས་ཡིར་ལོ། ཁ་པར་ཆགས་ཡིར་ལོ། དེ་ལ་མོ་ད། ཡོ་བ་ལ། ཡོ་བ། ཡོ་བ་ཐོ་བ་རེད། དེ་ཐོ་བ་ལ་ད། ཐོ་བ་ལ་ད། ཐོ་བ། ཐོ་བ་ལ་ད། གཟིམ་འཇག་གནང་གོ་རྒན་ལགས། གཟིམ་འཇག་གནང་གོ་རྒན་ལགས། གཟིམ་འཇག་གནང་གོ། གཟིམ་འཇག་གནང་གོ་རྒན་ལགས། ཡོང་གི་ཡིན། བཱའི་བཱའི། གཟིམ་འཇག་གནང་གོ། སང་ཉིན་མཇལ་གོ་རྒན་ལགས། སང་ཉིན་མཇལ་ཡོང་། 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 ད་ཇི་ཇི་ཇི་ད་བསྟན་འཛིན་དབྱངས་སྐྱིད་དེ་དེ་ཡིན་ད། བསྟན་འཛིན་དབྱངས་སྐྱིད་དེ་དེ་ཡིན། ད། ཨོ་ཡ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 ། ཨོ་ཡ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 ། ཨོ་ཡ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 ། བསྟན་འཛིན་དབྱངས་སྐྱིད་སད་ཤེས་མི་འདུག་བསྟན་འཛིན་དབང་མོ་སད་ས། བསྟན་འཛིན་དབང་མོ་སད་ཤེས་ཀྱི་ཡོད་ས་མ་རེད། བསྟན་འཛིན་དབང་མོ་སད་ཤེས་ཀྱི་ཡོད་ས་མ་རེད། གཟིམ་འཇག་གནང་གོ་རྒན་ལགས། གཟིམ་འཇག་གནང་གོ་བསྟན་འཛིན་དབྱངས་སྐྱིད། གཟིམ་འཇག་གནང་གོ་ལག་པ་ཨ་འདྲ་བྱེད་ད། ཨ་འདྲ་བྱེད་ད། བཱའི་བཱའི་ལབ་ད། ད་ཤ། ཨོ་ཡ།